འོ་བྱེད་ཀྱི་ཡིན་བསམ་པ་བྱས། ད་ལམ་རིམ་གྱི་བས་དུལ་མ་ཐུབ་པ་ཡིན་ན་གཞན་ང་ཚོ་སེམས་དུལ་ཐུབ་ཡག་གི་ད་གལ་མེད་པ་ཡིན་པ་རེད་བ། སེམས་དུལ་ཐུབ་ཡག་རེད་བ། གཞན་དག་ཆོས་ཀྱི་བས་སེམས་དེ་དུལ་མ་ཐུབ་ན་ལམ་རིམ་འདི་གི་བྱང་ཆུབ་ལམ་གྱི་རིམ་པ་འདི་གི་སེམས་དེ་དུལ་ཐུབ་ཀྱི་ཡོད་རེད་བ། བྱང་ཆུབ་ལམ་གྱི་རིམ་པའི་སེམས་འདི་ང་རང་ཚོ་དུལ་མ་ཐུབ་ན་ད་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་གང་ལྟར་མི་གས་ད་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཐབས་ཤེས། འདི་ནང་ལ་གསུངས་པ་ནང་ལྟར་བྱམས་དང་གཅིག་ཏུ་ཕན་པའི་ཡང་དག་པར་རྫོགས་པའི་སངས་རྒྱས་མྱུར་དུ་སྒྲུབ་པའི་སྒྲུབ་པ་ལ་གཅིག་ཏུ་ཕན་པའི་ཆོས་དེ་ཨ་ནི་བྱམས་པ་ནི་སྙིང་རྗེ་ལྷག་པར་དུ་བྱང་ཆུབ་ཀྱི་སེམས་སྒོམ་ཤོག་གསུངས་བྱས་ནས་དེ་ན་གསུངས་འདུག་བ། ད་དེ་ལྟ་བུ་དེ་ནི་དེ་དང་ཆོས་རེད་བ་ད། དེ་ནི་ཨ་ནི། དེ་ནི། འོ་རེད་ད། བྱས་ནས། དེས་ན་ཇོ་བོ་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེས་པ་སྐྱེས་ཟིན་གོང་དུ་འཕེལ་བར་བྱས་ཏེ་མཐར་ཕྱིན་པའི་དེ་ནི་ཕྱིར་དེའི་མན་ངག་ཡོངས་སུ་རྫོགས་པ་མངའ་ཞིང་མངའ་བ་ཞིག་སུ་ལ་ཡོད་སྙམ་ནས་རྩད་བཅད་པ་ན་དུས་དེའི་ཚེ་བླ་མ་གསེར་གླིང་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཀྱི་བདག་པོར་གྲགས་པ་བླ་མ་གསེར་གླིང་པ་ཆེན་པོའི་ཞབས་དྲུང་དུ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་རྫོགས་པར་གསན་པའི་ཕྱིར་གསེར་གླིང་གི་ནི་གསེར་གླིང་དུ་བྱོན་པར་བཞེད་ནས་འཛམ་བུ་གླིང་ནས་གསེར་གླིང་གི་ཚོང་ལ་འགྲོ་བའི་ཚོང་པ་ལམ་རྒྱུས་ཅན་དང་བཅས་རྒྱ་མཚོ་གྲུ་གཟིངས་ནང་བཅས་ཟླ་བ་13གྱི་རིང་མཚོ་ཡི་སྟེང་ལ་བྱོན་ཏེ། ད་དེ་འདྲའི་དགོངས་པའི་ཁ་ཐུག་ལ་ཨ་ནི་དེའི་སྐབས་ལ་དེ་ནི་སྤྱིར་བཏང་ཇོ་བོ་ལ་དེ་སྔོན་ནས་ནི་བླ་མ་མང་པོ་གིས་སེམས་བསྐྱེད་ཀྱི་གདམས་པ་དང་འོ་ད་སེམས་བསྐྱེད་ཀྱི་མན་ངག་ཡོད་ད་ཡོད་རེད་དེ་ད་ཆ་ཚང་བ་ཡོངས་སུ་རྫོགས་པ་སྤུས་དག་པོ་དེ་ད་སུ་ལ་ཡོད་ནའང་བསམ་པ་བྱས་ནས་རྩད་བཅད་པའི་ཁ་ཐུག་ལ་དེའི་སྐབས་ལ་ཨ་ནི་བླ་མ་གསེར་གླིང་པ་ཟེར་མཁན་དེ་ད་བྱང་ཆུབ་ཀྱི་སེམས་ཀྱི་བདག་པོ་འོ་དེ་འདྲ་ཅིག་བཞུགས་པ་ཡོད་པ་ཅིག་ད་གསན་པ་ཡིན་ཙང་ད་དེ་ཨ་ནི་བླ་མ་དེའི་ཞབས་ལ་གཏུགས་པའི་ཆེད་དུ་ཨ་ནི་གསེར་གླིང་གི་ཡུལ་དུ་ད་བླ་མ་གསེར་གླིང་པ་མཇལ་བའི་ཆེད་དུ་ཕེབས་པ་ཡིན་པ་རེད། འོ་ད་ཕེབས་པ་ནི་ད་ཅིག་གསེར་གླིང་ལ་ད་དེའི་སྐབས་ལ་ཡང་ནི་རྒྱ་གར་ནས་ཕར་གསེར་གླིང་གི་ཟེར་ཡ་དེ་ཡུལ་དེ་ལ་ད་ཚོང་ལ་ཡང་འགྲོ་ཡ་གི་ཚོང་པ་ད་ལམ་རྒྱུས་ཡོད་མཁན་དེ་འདྲ་གི་མཉམ་དུ་ད་རྒྱ་མཚོ་ནང་ལ་དེའི་སྐབས་ལ་ད་ང་རང་ཚོ་ཅིག་པའི་གནམ་གྲུ་དང་མོ་ཊ་ཟེར་ཡ་དེ་འདྲ་གི་ད་གྲུ་ཆས་མེད་པ་ཡིན་ཙང་ཨ་ནི་རྒྱ་མཚོ་ནང་གྲུ་གཟིངས། གྲུ་གཟིངས་དེ་ཡང་ད་ད་ལྟ་ནང་ལྟར་གྱི་བའི་ཆག་ཆེན་ཡག་པོ་ཡོད་མཁན་དེ་འདྲ་ཡོད་ཀྱི་མ་རེད་བ། ད་གྲུ་གཟིངས་ཐེབས་ཆག་དེ་འདྲ་ཡིན་གྱི་རེད་བ། ད་གྲུ་གཟིངས་ནང་ལ་ད་ཟླ་བ་13གྱི་བར་དུ་ད་ལ་གསེར་གླིང་གི་ཡུལ་དུ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་དེ་ནས་གསན་པའི་ཆེད་དུ་ཨ་ནི་དཀའ་སྤྱད་མང་པོ་བསྐྱོན་བྱས་ནས་ཕེབས་པ་ཡིན་པ་རེད། བྱོན་ཏེ་དེའི་ཚེ་བདུད་དགའ་རབ་དབང་ཕྱུག་གིས་ད་བདུད་ཟེར་མཁན་དེ་ག་པར་ཡིན་ནའི་གི་རེད་བ་ད། ཁ་སང་ཞུས་པ་ནང་ལྟར་བྱས་ཆོས་ཟབ་ས་ལ་བདུད་ཟབ་ཟེར་ད། ཆོས་རྣམ་དག་བྱེད་ས་གཅིག་དང་ཆོས་པ་རྣམ་པ་དག་པ་གཅིག་བྱེད་མཁན་གཅིག་ལ་ནི་བར་ཆད་མང་སྟེ་གཅིག་བར་ཆད་མང་པོ་ཡོད་དེ་བར་གཅིག་ཆོས་པའི་རྣམ་པ་དག་པ་དར་ཟེར་ས་དེ་ལ་ཡང་ཁོ་ཡང་དེ་ལ་ཡང་གཅིག་དགྲ་བྱེད་མཁན་ཡོད་དེ་གཅིག་འདུག་བ། རེད་བ་དང་སངས་རྒྱས་ཀྱི་བསྟན་པ་ཡོད་ས་དེ་ལ་དགྲ་ཡང་མང་དུ་ཕྱིན་བསྡད་པ། ཆོས་རྣམ་དག་བྱེད་མཁན་པ་བྱེད་ནི་དེ་ལ་ནི་ཁ་ཆག་སྣ་རལ་མང་དུ་མང་དུ་ཕྱིན་བསྡད་པ་རེད། བསླབ་པ་སློབ་གཉེར་ཚུལ་བཞིན་དུ་བྱས་ནས་དངོས་གནས་པའི་དམ་ཚིག་ཏུ་སྡོམ་པ་ཚུལ་བཞིན་དུ་སྲུང་བྱས་ནས་བྱས་བསྡད་མཁན་དེ་ལ་ཡང་ཁོ་ཅིག་གནོད་པ་མང་པོ་ཅིག་ཡོད་བསྡད་མཁན་རེད་པ། ཇི་ལྟར་ཁོ་དེའི་རང་བཞིན་གྱི་པའི་ཆོས་ཟབ་ས་བདུད་ཟབ་ས་དེ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ལྟ་བུ་ཟླ་བ་13གྱི་རིང་ལ་དེ་རྒྱ་མཚོ་སྒང་ལ་བོད་གྲུ་གཟིངས་ནང་དཀའ་བ་སྤྱད་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་གསན་པའི་ཆེད་དུ་བླ་མ་གསེར་གླིང་པ་མཇལ་བར་ཕྱིན་པའི་ཁ་ཐུག་ལ་ཨ་ནི་བདུད་དགའ་རབ་དབང་ཕྱུག་གིས་ད་སངས་རྒྱས་ཀྱི་བསྟན་པ་དང་དར་བར་མ་བཟོད་ནས། ད་སངས་རྒྱས་ཀྱི་བསྟན་པ་དེ་དར་འགྲོ་ས་རེད་བསམ་བྱས་ནས། དེས་མ་བཟོད་པ་བྱས་ནས་ཇོ་བོའི་བྱང་ཆུབ་ཀྱི་སེམས་ལ་བར་ཆད་བྱ་བའི་ཆེད་དུ་མི་འདོད་པའི་རླུང་བཏང་སྟེ་གྲུ་གཟིངས་ལ་ལམ་ལོག་པར་བསྒྱུར་བ་དང་ཟེར། ཁོ་རླུང་རབ་བཏང་ནས་ད་བདུད་དགའ་རབ་དབང་ཕྱུག་ཟེར་ཡ་དེ་ཁོ་བདུད་ཀྱི་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དར་བ་ལ་དགའ་གི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་དར་གྲབས་བྱེད་ཀྱི་འདུག་ན་ད་ཁོ་ཕར་ཅིག་ཕ་གིར་སེམས་ཁྲལ་རབ་བླངས་བྱས་སྡོད་བཟོད་གླགས་མེད་པ་ཆགས་ནས་ཡོང་གི་ཡོད་ཙང་ཨ་ནི་ཇོ་བོ་རྗེ་ལ་ཕ་གིར་རླུང་འདྲ་པོ་དེ་འདྲས་ད་རེད་བ། ད་ཆུ་རླུང་དེ་འདྲས་བཏང་ནས་ཆུ་རླུང་བཏང་བྱས་ནས་ཨ་ནི་གྲུ་གཟིངས་ཨ་ལོག་རྒྱབ་བཅུག་ཕ་གིར་ད་སྟོབས་རྒྱག་ལོག་བཅུག་བྱས་ནས། དེ་བྱས་པའི་ཁ་ཐུག་ལ་ཆུ་སྲིན་ཉ་མིག་ཅན་རི་ལྟ་བུ་གྲུ་གཟིངས་ཀྱི་དེ་ནི་ཨ་ནི་མདུན་བཀག་པ་དང་། ཡང་ཁོ་རྒྱ་མཚོ་ནང་ལ་ཆུ་སྲིན་པའི་ཉ་མིག་ཅན་ཟེར་དེ་རེད་བ། ཆུ་སྲིན་ཉ་གི་མིག་ཅན་ཟེར་དེ་པའི་ཤེད་པོ་ཆེ་བའི་རི་འདྲ་པོ་དེ་འདྲ་བྱས་ནས་ཡང་ཁོ་གྲུ་གཟིངས་ཀྱི་མདུན་ནས་ཕར་བཀག་བཅུག་འོ་ཡ། ནམ་མཁའ་ལ་ཐོག་ཕབ། འོ་བྱས་ནས་ནམ་མཁའ་ལ་ཐོག་ཕབ་པ་སོགས་ད་གནོད་པ་ཚབས་ཆེན་པོ་བྱས་པ་ན། ཧ་ལས་པ་གི་ད་གནོད་པ་བྱས་པ་ཡིན་པ་རེད་བ་ད། སངས་རྒྱས་བསྟན་པ་དར་འགྲོ་དུས་སྒང་ལ་ཨ་ནི་ནག་ཕྱོགས་ཀྱི་བདུད་ཚོ་དགའ་གི་ཡོད་མ་རེད། རེད་པ་ད། དགའ་གི་ཡོད་མ་རེད། ད་དེ་བསྟན་པ་དར་ཡ་ལ་གནོད་སྐྱེལ་ཡ། སངས་རྒྱས་ཀྱི་བསྟན་པ་ལ་གནོད་སྐྱེལ་མཁན་དེ་བདུད་རེད་བ། བདུད་མ་གཏོགས་ཡོང་ཤེས་ཀྱི་མ་རེད་བ། སངས་རྒྱས་ཀྱི་བསྟན་པ་ལ་གནོད་སྐྱེལ་མཁན་དེ་བདུད་རེད་བ། བོད་ཀྱི་ཞིང་སྤྱོད་ཚང་བའི་སྒྲིག་གཞི་ནང་ལ་ཡོང་བ། སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བླ་མའི་སྐུ་ལ་བསྡོ་བ་ཟེར་བྱས་ཞིང་སྤྱོད་ཚང་བའི་སྒྲིག་གཞི་ཟེར་བ་ད། པས་རེད་བ་ད། ཚར་བཅད་ཀྱི་པས་ད་སྒྲིག་གཞི་གི་ནང་རེད་བ་ད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་རྒྱས་འགྲོ་དུས་སངས་རྒྱས་ཀྱི་བསྟན་པ་ལ་ད་བདུད་དེ་ཚོ་ད་ནག་ཕྱོགས་ཀྱི་བདུད་དེ་ཚོ་དགའ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བར་ཆད་བྱས་ནས། སྤྱིར་བཏང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསམ་གྱིས་མི་ཁྱབ་པའི་བླ་མ་ད་པཎྜི་ཏ་རྒྱ་གར་ནང་ལོགས་ཧ་ལས་པ་བྱས་ནས་པས་ད་རོ་ད་འགྲན་ཟླ་ཡོངས་སུ་མེད་པ་བྱས་ནས་དེ་འདྲ་ཅིག་རེད། འོ་ད་ཡིན་པས་ཡིན་ན་ཡང་ད་ཅིག་བདུད་ཀྱི་བར་ཆད་བྱས་ནས། རོ་བདུད་ཀྱི་བར་ཆད་བྱས་ནས་ཡང་དེ་འདྲའི་གི་བས་ད་གྲུ་གཟིངས་ཨ་ལོག་རྒྱག་པ་དང་ཆུ་སྲིན་ཉ་མིག་ཅན་གྱི་བས་གྲུ་གཟིངས་བཀག་ཡ་འདྲ་བོ་དང་དེ་གི་ནང་པ་ནས་དེ་ནས་བས་ཐོག་བབས་པ་ལ་སོགས་པ་དེ་འདྲའི་གི་ད་བར་ཆད་མང་པོ་བྱུང་ནས་སྐུ་ལས་མང་པོ་ཅིག་སྐྱོན་དགོས་བྱུང་འདུག་ཨ། པཎྜི་ཏ་ས་ཡི་སྙིང་པོ་ཇོ་བོ་རྗེ་ལ་ཐུགས་དམ་སྐུ་ཡི་གསོལ་འདེབས་ཤུགས་དྲག་ཏུ་བྱས་པས་ཟེར། དེ་འདྲ་བྱས་ནས་ཇོ་བོ་རྗེས་གཤིན་རྗེ་གཤེད་དམར་པོའི་ཏིང་ངེ་འཛིན་གྱི་སྒོ་ནས་བདུད་སྡེ་དཔུང་དང་བཅས་པ་དེ་ནས་བཏུལ་ཏེ་རིམ་གྱིས་སེང་བློན་དུ་ཕེབས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་བླ་མ་བསམ་གྱིས་མི་ཁྱབ་པའི་རྟོགས་པ་ནམ་མཁའ་དང་མཉམ་པ་ཅིག་ཡིན་པ་ཡིན་ཙང་ཨ་ནི་གཤིན་རྗེ་གཤེད་དམར་པོའི་ད་ཏིང་ངེ་འཛིན་གྱི་སྒོ་ནས། རེད་པ། ད་ཏིང་ངེ་འཛིན་གྱི་སྒོ་ནས་བདུད་སྡེ་དཔུང་དང་བཅས་པ་དེ་ཚོ་ཚར་བཅད། ཚར་བཅད་ནས་ཨ་ནི་རིམ་བཞིན་པས་ད་བླ་མ་གསེར་གླིང་གི་བླ་མ་གསེར་གླིང་པ་བཞུགས་ས་གི་ཡུལ་གསེར་གླིང་ཟེར་ཡ་དེ་ལ་ད་ཕེབས་པ་ཡིན་པ་རེད། གསེར་གླིང་ཟེར་ཡ་དེ་ད་ལྟ་བྱས་ན་ང་རང་ཚོས་དེ་ཟེར་གྱི་ཡོད་རེད་པ། ཕ་གི་ཨིན་ཌོ་ནེ་ཤི་ཡ་ཟེར་ཡ་དེ་ཨ་ནི་གསེར་གླིང་གི་ཡུལ་རེད། བླ་མ་གསེར་གླིང་པ་བཞུགས་ས་དེ་ཨིན་ཌོ་ནེ་ཤི་ཡ་ཕ་གི་རེད་ཟེར། ད་ལྟ་དེ་ཟེར་གྱི་ཡོད། ཕ་གི་ནས་གསེར་གླིང་ཅེས་ཕ་གི་ལ་ཕ་གི་ད་ལྟ་བླ་མ་གསེར་གླིང་པའི་དེ་ནི་སྐུ་གདུང་གི་མཆོད་རྟེན་དེ་ཚོ་ཡོད་ཟེར་ཡ་དེ་འདྲ་ཟེར་གྱི་འདུག་པ། གསེར་གླིང་ཨིན་ཌོ་ནེ་ཤི་ཡ་དེ་གསེར་གླིང་གི་ཡུལ་རེད། ད་བས་རྒྱ་གར་ནས་ཕར་རྒྱ་མཚོ་ནང་འགྲོ་དགོས་ན་ད་ཉི་མ་མང་པོ་ཞིག་འགོར་གྱི་ཡོད་རེད། ད་ལྟ་ཡིན་ན་ད་ཆུ་ཚོད་སྐར་མ་ཁ་ཤས་ཤིག་གིས་སླེབས་འགྲོ་གི་ཡོད་རེད་མ་གཏོགས། དེའི་སྐབས་ལ་ཨ་ནི་འཕྲུལ་ཆས་ཀྱི་དེ་འདྲའི་ཚན་རིག་ཡར་རྒྱས་མེད་པ་ཡིན་ཙང་ཨ་ནི་གྲུ་གཟིངས་ནང་ཟླ་བ་མང་པོ་ཞིག་ལ་ཕེབས་དགོས་བྱུང་བ་རེད་པ། གསེར་གླིང་གི་ཡུལ་དུ་ཕེབས། ཇོ་བོ་ཆེན་པོ་ཇོ་བོ་ཆེན་པོ་ལྟ་བུ་མཁས་གྲུབ་དེ་ལྟ་བུ་རེད་པ། དེ་ལྟ་བུ་གྱུར། བྱས། འཁྲུངས་ཟླ་18་ལོན་ཙམ་ནས་ཀྱང་བྱང་ཆུབ་ཀྱི་དེ་ནས་ཐུགས་འབྱུང་བའི་དེ་ནས་གསུང་རང་ཆས་སུ་བྱོན་པ་དེས་ཀྱང་ད་དུང་དཀའ་སྤྱད་འདི་ཙམ་གྱིས་ནན་ཏན་མཛད་པ་འདི་ལ་བལྟ་ནའང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལས་ལྷག་པའི་ཐེག་པ་ཆེན་པོའི་ལམ་གྱི་གཙོ་བོ་མེད་པ་ངེས་པ་རྙེད་དགོས་སོ། ད་འདི་རེད་ཟེར་བ་དངོས་གནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ལྟ་བུ་ཅིག་དངོས་གནས་དྲང་གནས་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཅིག་རེད་པ། ད་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཅིག་འོ་དེ་འདྲ་ཡིན་པ་ཡིན་ཙང་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཅིག་ཡིན། ཁོང་དེ་ནས་བས་འཁྲུངས་ནས་ཟླ་བ་18་ལོན་པ་ན་ཡང་བས་བྱང་ཆུབ་ཀྱི་སེམས་ཀྱི་བས་ཐུགས་འབྱུང་བའི་དེ་ནི་གསུང་རང་ཆས་སུ་བོད་ཀྱི་བྱོན་པ་ཅིག་རེད་པ། བསླབ་པ་མ་ཡིན་པ་ཅིག་གཞན་གྱིས་བསླབ་བྱས་པ་དེ་འདྲ་ཡོང་གི་རེད་པ། ཕ་མས་བས་བསླབ་བྱས་པ་སྤུ་གུ་ལ་ཡང་འདི་གྱིས་འདི་གྱིས་ལབ་ཨ་འདི་གྱིས་ལབ་ཟེར་བསླབ་བྱས་པ་དེ་འདྲ་མ་ཡིན་པ། རང་ཆས་སུ་ཡོད་བསྡད་པ་དེ་འདྲའི་གི་ད་མཁས་པའི་ཆ་ནས་ཡང་བས་ཧ་ལས་པ་འགྲན་ཟླ་མེད་པ་ཅིག་འོ་ད་ག་ནང་བཞིན་གྱི་ད་ཁོང་བསམ་གྱིས་མི་ཁྱབ་པའི་གི་ད་རྟོགས་པ་འཁྲུངས་བསྡད་པ་ཅིག་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་འདི་ལྟ་བུ་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཆེད་དུ་བྱང་ཆུབ་ཀྱི་སེམས་ཀྱི་ཆེད་དུ་ཨ་ནི་བས་སྐུ་ལས་དེ་ལྟ་བུ་རེད་པ། ད་དཀའ་སྤྱད་དེ་ལྟ་བུ་ཅིག་མཛད། སྐུ་ལས་དེ་ལྟ་བུ་ཅིག་སྐྱོན་དགོས་ཀྱི་ཡོད་ན་ད་དངོས་གནས་དྲང་གནས་ཀྱི་བས་རེད་པ། ད་དངོས་གནས་དྲང་གནས་བས་ཐེག་པ་བྱང་ཆུབ་ཀྱི་བི་ག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་ལས་ལྷག་པ་ཅིག་མེད་པ་དེ་ད་ངེས་པ་རྙེད་དགོས་ཡ་ཅིག་འདི་ལས་ལྷག་པའི་དེ་ནི་ཐེག་པ་ཆེན་པོའི་ལམ་གྱི་གཙོ་བོ་མེད་པ་དེ་ངེས་པ་རྙེད་དགོས་ཡ་ཅིག་རེད་གསུངས་པ་ད་ཐག་ཆོད་པ་ཅིག་རེད་པ། དེ་འདྲ་ཅིག་དགོས་ཀྱི་ཡོད། ད་བྱང་ཆུབ་ཀྱི་སེམས་མེད་ན་ང་རང་ཚོ་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། མདོ་སྔགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་མེད་ན་རེད་པ་ད།